མོ་ཨ་ལོ་པེ་ར་མོ་ད་སྐད་རྒྱལ་ས་ཡ་ཡོད་ཅོག་སོ་དེ་གས་ཡོད་ཅོག་ཤིག་མའི་ལ་ཡ་སྡུག་པོ་བཏང་མཉམ་ལ་ལྟ། ཨེ་འདྲ་བྱེད་ཤག་ཁ་ཆེན་ཆེ་ན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་མོ་ཡིན་ཤག་རེད། ཨ་ནི་ད་དེ་རིང་ག་རེ་ལབ་ན་ཡ་ཡ་ང་ཚོ་གུང་སེང་རེད་ཡ། དེ་རིང་གཟའ་ལྷག་པ་ར། ཨ་ནི་གུང་སེང་རེད། ད་དེ་བརྙན་ཐུང་དེ་ཏིས་ལེཊ་ལེཊ་རེད་ཡ་ཡ། འོ་དེ་ད་ལྟ་ང་ཚོ་ག་པར་འགྲོ་ཡ་མེད། རྣམ་པ་ཚོ་ལ་སྟོན་དགོས་ར། ད་ལྟ་ང་ཚོ་དང་པོ་འབྲས་སྤུངས་ལ་འགྲོ་ཡ་ཡིན་ལབ་ཟེར་ར། ཨ་ནི་འབྲས་སྤུངས་ལ་ལས་ཀ་རོགས་ཞུས། ཨ་ནི་འོ་དེ་མཉམ་དུ་འགྲོ། ཨ་ནི་འབྲས་སྤུངས་ནས་ཨ་ནི་ང་ཚོ་མོན་གྷོ་འགྲོ་ཡ་ཡིན་ར། ད་ང་མོན་གྷོ་ད་དཔེ་མང་པོ་མཐོང་མ་སོང་ཡ། གཅིག་སྒང་ལ་ཡ་ཡ་ང་ལས་ཀ་ཕྱིན་ཏེ་ཀེམ་གསུམ་པ་ནང་རང་བདེ་བོ་ར། ཀེམ་གསུམ་པ་ནང་ལོགས་ག་ཅིག་ཡ་ཡ། ཚོང་ཁང་དང་ཟ་ཁང་ཚོ་ཅི་མཐོང་མ་སོང་ཡ། ད་རྗེས་མ་ཡ་ཡ་ཅིག་དུས་ཚོད་སྟོང་པ་འགྲོ་ད་དེ་འདྲ་རག་ན་ཨ་ནི་ཡང་ངེད་ཀྱི་བརྙན་འདི་ལེན་གྱི་ལེན་གྱི་བྱེད་ར། རྣམ་པ་ཚོ་ཨ་ནི་སྤྲོ་ཡོང་བའི་རེ་བ་ཡོད། ག་རེ། འདི་ག་པར་སླེབས་རེད། འབྲས་སྤུངས་ར། འབྲས་སྤུངས་སླེབས་ནས་དེ་རྨོ་མོ་ལགས་ཅིག་གིས་ཨ་ནི་ཕྱུ་ར་བཙོང་གི་འདུག་དེ་ན། རྨོ་མོ་ལགས་ཕྱུ་ར་བཙོང་འདུག་ཞུས་ན། འབྲས་སྤུངས་ལ་ཨ་ནི་འདི་འདུག་ཚོང་ཁང་གསར་པ་ཞིག་འདུག་ར་ཡ། ག་རེ། ཞིང་ག་རེ། ཞིང་ཕྲུག་ཚོང་ཁང་རེད། ད་ཀློག་སྟངས་ཤེས་མ་སོང་། ཞིང་ཕྲུག་ཚོང་ཁང་རོ་ཞིག་ལ་བློ་གསལ་གླིང་ག་ཞིག་ཡ། ཨ་འདྲེ་ད། ཨ་བཀྲ་ཤིས་བདེ་ལེགས། དེ། Wood Dragon Shop རེད་ཤག་ཡ། ད་འདི་ནང་ལ་རེད་ཤག་ད་དེ་ད་ཞིག་མ་རེད། དེ་ངའི་རོགས་པ། སྐུ་ཚོར་དེ། ཨོ་ད་དེ་ཇ་དམ་དང་འདྲ་མི་རེ་བཙོང་ཡ་ད་ཆེ་ཁྲལ། ང་ཚོ་ཁ་ལག་ཟ་ས་ལ་འགྲོ་དེ་དེ་ལ། དེ་ལ་ཁ་ལག་ག་རེ་རག་ཡོད་ན་ཧ་ཤི་ད་ཁ་ལག་ཟ། ད་ཡ་ཡ་ཡ་ཧ་ལོ་ཞོགས་པ་ནས་ཁ་ལག་ཟ་མེད་ཡ་ཡ། དེ་ད་ཆུ་ཚོད་ག་ཚོད་ཕྱིན་ཚར་ཤི། 10་ཡོད་སི་འགྲོ་ཆ་ཚ་ཤི་ར་ཡ། ཨ་ནི་རོགས་པ་གྲོགས་ཏོག་འདུག་ས། འོ་འདི་ད་པའོ་ཙེ་པའོ་ཙེ་རོ་ཤི་འདུག་ར། ཁ་ཕྱུག་པོ་ཤི་འདུག་ཡ་ཡ། གཅིག་ཁོ་རང་གི་གྲོགས་རྒྱལ་ཤི་ད། ཨ་ནི་ད་ལྟ་ཡ་བློ་གསལ་གླིང་ག་ཅིག་ཡ་ཡ་ཅ་ལག་འདི་འདི་ཉོས་ས་ཡ། འོ་འདི་ནང་ང་ཨ་ཅོར་དང་ཨ་ནི་སོ་སོ་མི་ཞིག་ཉོས་ཡོད་པ། ད་པའོ་ཙེ་སྟོན་གོ་ར་རྣམ་པ་ཚོ་ལ་སྟོན་གི་སྟོན་གི་ཆོག་མ་རེད། ད་རིང་ཡང་གཏུམ་མོ་ཆེན་པོ་བར་ད་རྣམ་པ་ཚོ་དགོངས་ཞུ་དགོས་ཟེར་རོ་ཞིག་ལོ། ད་ང་ཚོ་ཁ་ལག་སྟོན་ཞིག་དེ་གཅིག་ཁོ་རང་གི་གྲོགས་རྒྱལ་ཞིག་ད། ཨིན་ཅེ་ལན་མོན་གྷོ་ནང་ས་བ་ར་ཡང་ཉོན་པ་རེད་དེ། ད་ང་ཚོ་ཡ་ཁ་ལག་ཟ་ཚར་ཡིན་ད་ཡ་ཡ། ད་འདི་ལ་འགྲོ་རེད། ཁ་རེ་མོན་གྷོ་འགྲོ་ཡ། རྣམ་པ་ཚོ་ལ་མོན་གྷོ་སྟོན་གོ། འབྲས་སྤུངས་ཀྱི་ཅན་ཆུའི་ཆ་དུ་དང་པོ་མྱོང་བ་ར་ཡོད་ཅན་ཆ་ཞུ། ད་མོན་གྷོ་ལིག་ར་ཨན་སྟོན་གོ་ར་རྣམ་པ་ཚོ་ལ། ད་དེ་མོན་གྷོ་སླེབས་སོ་མོན་གྷོ། མོན་གྷོ་སླེབས་སོ། ད་མོན་གྷོ་ལ་འབྱོར་སོང་ར་ཡ། ཨ་ནི་ད་དེ་ནི་ཕར་ཚུར་འཁྱམ་ག་འགྲོ་ཡིན་ད། རྫུན་མ་འདུག་ག་ད་ཚང་མ་འདི་ཚོ་ག་འདྲས་འདུག་མིན་བསྟན་པ། ད་ག་འདྲས་ཅན་ཆ་འདུག་མིན་བསྟན་པ་ཡ། འོ་འདི་ད་ང་ཡི་མཉམ་འགྲོ་རེད། ཨ་ཏིང་ཏིང་ཅིག་གོ་རྣམ་པ་ཚོ། ད་དེ་དཀྱིལ་མ་ལ་འགྲོ་དུས་ཡ། ད་དེ་ཚོ་ཚང་མ་གསར་པ་འགྲོ་རེད། དེ་ངའི་ལང་ཚོའི་དེ་ཡོད་མ། All Day Super Market ལས། དེ་རྫུན་མ་འདུག་ག་འདི། ཨ་ཉོ་པར་རྫུན་མ་འདུག་ག་ཅིག་ལྟ་ཞིག་ར། རྫུན་མ་འདུག་ག་ཡར་རྒྱས་ཅེས་འགྲོ་མི་འདུག་ད་དངོས་གནས་ཁོ་ར། ཡར་རྒྱས་འགྲོ་བར་མི་འདུག་སྔོན་མ་རང་རྐྱ་ཞིག་ཇེ་སེ་ཝེ་སེ། ཨ་མ་སྔོན་མ་ང་ཅིག་རང་རྐྱ་ཞིག་ཡ་ཡ། རྫུན་མ་འདུག་ག་ཨེན་དེ་འགྲོ་ཡོད་ད། སྔོན་མ་སློབ་གྲྭ་དུས་ཚོད་ལ་ཅ་པལ་པིའུ་རེད། बाप रे། དེ་མཛེས་མ་འདུག་ཨ་ཁྱེད་རང་ཨ་མ་ཡོད་ཡུན་རིང་པོ་རྗེས་ལ་ད་ལོ་ཡོད་རྗེས་ལ་གཅིག་ལི་གི་གཅིག་ལི་དཀོན་མཆོག་གསུམ། ད་དེ་ཧ་སྟན་པ་ཁ་དོ་མེད་ལྟ་བ་ར། ཅན་ཅེ་ཆ་མིན་ད་རང་རྒྱར་ཞིག་རང་རྒྱར་དུ། ད་ང་ཡ་ནེལ་པོ་ལིཤ་འདི་ཉོས་དེ་ཀ་ལར། འདི་ཞིག་ཉོས་འདི་ཀོ་ལི་ཊི་ཡག་པོ་འདུག་ར། སྒོར་མོ་30་ལ་ཟེར། ཀོ་ལི་ཊི་དེ་ཡག་པོ་རེད། ད་དེ་ཨམ་ཅོག་ཨི་ཁང་ཕུད་ག་ལེ་རེད། དེ་ལ་ཡག་ཨི་ཁང་ཕུད་ངས་ཁོར་བཞག་बहुत महंगा बोल रहे हैं भाई। बाद में नहीं आएगा यहाँ पर। अभी देखो, यूट्यूब में आ जाएगा। अभी कम करेगा, नहीं करेगा? इसको करेंगे ना, यूट्यूब में। अच्छा, རྫུན་མ་བཤད་ཡིན། भैया ने हमको बोला, कम करके देंगे बोला है ना? बोला है ना? हाँ, बाद में आ जाएगा यहाँ पर དེ། ཨམ་ཅོག་ཨི་ཁང་ཕུད་འོ་ན་དེ་ལས་ན་འགྲིག་སྟེ་ཨམ་ཅོག་ཨི་ཁང་ཕུད་ཁོ་ཡ། ཨ་ནི་དངུལ་ག་ཅིག་བླུགས་འདུག चांदी का डालता है। चांदी का, चांदी का, प्योर चांदी का। हाँ, प्योर चांदी का डालता है बस। མོ་ཡ་ཡ། མོ་ཨ་ལོ་པེ་ར་མོ་ད་སྐད་ཡོད་རྒྱལ་ས་ཡ་ཡོད་འཇོག་སོང་འདུག་སྐད་ཡོད་འཇོག་क्या नहीं होता। ཁབ་ཏུ་དེ་མ་ཤི། ཁབ་ཏུ་དེ་མ་ཤི། ཙུ་དེ་མ་ཤི། ཝེ། ཙུ་དེ་མ་ཤི་ཀོག་ཀོ་ཆེར་ད་ཁྱོད་རང་། ཁྱོད་རང་ཀོག་ཀོ་ཆེར་ད། ཨའི་ཅོ་དེ་མ་ད་ཨེ་ཅོ། ཅིག་ཤི་ས། ད་ཙུ་དེ་མ་ཤི་ཀོག་ཀོ་ཆེར་ད་ལིན་ཟི། ལིན་ཟི་ཀོག་ཀོ་ཆེར་ད་ཡག་པོ་ཆེ། ངས་ཁྱོད་རང་ཤི་ན་ཚོགས་རྒྱག་གི་མེད་བི་རོ། ཨོ་ཤི་ན་ཚོགས་ཆི་མེད། ཤི་ན་ཚོགས་ཆི་མེད། ཤིག་མའི་ལ་ཡ་སྡུག་པོ་བཏང་མཉམ་ལ་ལྟ། ཨེ་འདི་ཆི་ཤ་ཁ་ཅིན་ཆི་ན། མོན་གོ་ད། ཤེ་སྡུག་པོ་ཡོད་བཏང་། ད་ཉི་མ་ཨེ་འདི་ཤར་དུ་ཤེ་ད། ཨོ་ད་དེ་མོན་གོ་ལ་ཡ་ཡ། ཆུ་བ་འོང་ཆུ་གོ་ཅི་རེད་ཅར་ཤི་ཏེ། མི་ཊར་ལ་85་རེད་ནི། མི་ཊར་ལ་85། ཁེའུ་རེད་འདུག་བས་དེ་ལ། འདི་རོ་དེ་དེ། ཨོ། ད་དེ་ང་ཚོ་ཡ་ཡ་ཧ་རེ། འདི་ཉི་མ་ཉི་མ་ང་ཚོ་སློབ་གྲྭ་ལ་ཡ་ཡ་བྲེ་ནི་ཟ་ས་འབྱོར་ཁ་ལག་དཔེ་ཡག་པོ་ཡོད། འོ་དེ་ཟ་འགྲོ་དེ་ཡོད་ངས་རྣམ་པ་ཚོ་སྟོན་ག་འདིར་དེ། འདིར་དེ་ཟ་ཉི་མ་ང་ཡོད་ས་ཉོ་ད་འདི་ཏིས་ཅན་ཆ་ཞིག་གི། འདི་ས་རོ་ཆ་དེ་ཤི། འདི་ས་རོ་སེ་ཤ། ནི་ཧ་ལ་ང་བོད་ནི་ང་ཡིན་པ་ཡ། ངོན་ཇུས་བཏུང་གི་མེད་ལ་ད་ང་ཇུས་ང་ཡིན་པ་ཡ། ད་ཡ་ཡ་ཉིན་གུང་ཁ་ལག་ཟ་ཚན་ཡོད་ཡ། ཉིན་གུང་ཁ་ལག་ཟ་ཚ་ད་འགྲོ་ཡ་ཡིན། ད་ཌའི་རེག་ཤུཊ་ག་རེད། ཀེམ་གསུམ་པ་ར། ད་ཀེམ་གསུམ་པ་འགྲོ་ཡ་ཡོད་གྲོགས་རྒྱག་རྒྱག་སེ། ཧོ་དང་པོ་ཀེམ་གསུམ་པ་མ་འགྲོ་ངས་ང་གཉིས་པ་མངར་མོ་ཞིག་ཉོ་ཡོད། གཉིས་པ་མངར་མོ་རོ་ཞིག་ལྟ་ག་འགྲོ་ལོ། ཀེག་ག་ཅིག་བཙོང་ས་དེ་ནས། ཅིག་བལྟས་ད་དེ་ལས་ཡོད་ཡ་གཉིས་པ་མངར་མོ་རོ་ཅིག་ཟ་ངེས་ཐོན་སོང་ད་ལྟ་ཞེས་ག་རེ་ང་རང་ང་ཅིག་ག་དེ་འདོད་མི་འདུག་བལྟས་པ། ཨེ་ཡོད་ན་ཉོས་ཡིན། འདིར་ད་ཨོ་ཊོ་སི་ཊེན་བྱས་ཏེ་ཉི་མ་ཡིན་ན་ཇིབ་སི་ཊེན་ཡོད་ད། བཙོང་ས་དེ་རེད་ཤག་ང་ཀེག་བཙོང་ས་དེ་བ་ཅིག་ལ་ཡོད་བསམ་སྟེ་ར་ཡ་དྲན་པ་བོར་རྗེས། ད་དྲན་པ་སོས་ས་ཧོབ་ད་མེད་ལ། དེ། ཀེག་ཉོ་ཡ་ཡིན། ཀེག་ཉོ་རེད། ཇི་ལེ་བི་ཉོ་ད་ཏན་ད་དེ་གཉིས་པ་ཧ་ཉོ། གཉིས་པ་མངར་མོ་ཟ་ངེས་འགྲོ་ས། དེ་ད་འདྲ་མི་རེད་ད་ད་ཁོ་ཚོ། ཡ། ད་ག་ཉོ་ད། དལ་བར་ག་ཁ་རེ་པེ་ར་འགྲོ་ལེ་ད་ཡོད་ཕེ་མོས་དུ་ར་ཡ་ཁོ་ཚོ་ལ་110་རེད། 110། ཅེ་ལ་ང་ནང་འགྲོ་ར་ཨེ་ནི་ཉོ་ནི་ཁྱེད་འདྲེ་སྤུན་ཀྱག་བུ་མོ་ཁྱེད་ཤ་རེད། ཡོད་ཕེ་མོས་དུ་ད་རང་མར་དེ་ལ། ང་ཇི་ལེ་བི་ཅིག་ཉོ་ཡིན། ཁྱེད་ཤེས་པ་ཧ་གོ་གོ་ཡོད་ན་ལ་ད་ང་ངས་ཉོ་ད་ད་རང་རེད། ཡ་ད་འདི་ཉོ་ཨེ་འགྲོ་ཡིན་ཌའི་རེག་ད་དེ་མོན་གྷོ་ལས་ཀ་ཚར་སོང་། ད་དེ་ང་རེ་འགྲོ་དེ་ཡ། མོན་གྷོ་ལས་ཀ་ཚར་སོང་། ད་ཀེམ་གསུམ་པ་འགྲོ་ཡ་ར། ཀེམ་གསུམ་པ་སྒོ་ཕྱེ་དེ་ནི་བལྟས་ཡིན། ད་ཡང་ཅ་པལ་ཞིག་ཉོ་དགོས་ཡ་ཡ། ཡང་ཅ་པལ་མི་འདུག་ཡ། རེ་གུ་ལར་ཡུ་སི་ཡ། ཅ་པལ་ད་ལྟ་གཅིག་ཡོད་རྒྱུ་དེ་ནི་ཨ་མ་ལྗིད་ཁོག་ས་བྲལ་རྐང་པ་ང་ཚོ་ད་ཡིན་ཚར་བ་ཡ། ད་འོ་ནི་ད་འགྲོ་དེ། དེ་ཀེམ་གསུམ་པ་ནང་ལོགས་ལ་ཡ་ཅ་པལ་ལྟ་ལེན་པ་ཡ། ད་ང་ཅ་པལ་དགོས་འདུག་རེ་གུ་ལར་ཡུས་ཅིག་འོན་ཏེ་ཡིན་ད་ལ་ཅ་པལ་ལྟ་ལེན་དེ་ར་ཅ་ལག་ཀ་ལེག་ཤན་དཔེ་ཡག་པོ་འདུག་སྟོན་ར་རྣམ་པ་ཚོ། འདི་རེད་ཤག་དེ། ད་ང་ཅ་པལ་གཞན་པ་དམིགས་བསལ་དུ་བལྟས་མི་འདུག་ཡ། ད་ང་ད་ལྟ་ཡ་འདི་ལྟ་ཡིན་པ། འདི་འགྲོ་རེ་ཞིག་དེ། སྙིང་རྗེ་མོ། ནང་འཇམ་འདི་ལས་གྲང་མོ་དང་། ད་དེ་ནི་དེ་རུམ་ལ་འབྱོར། རུམ་ལ་ཡ་འབྱོར་མ་ཟད་ཕྱི་ལོགས་སླེབས་སོང་ར། ད་རུམ་ལ་ར་ཨ་ནི་ངས་ག་རེ་ག་རེ་ཉོས་མིན་རྣམ་པ་ཚོ་དེ་སྟོན་དགོས་མ་རེད། ཧེ་ལོ། ད་ད་རང་རུམ་ལ་འབྱོར་སོང་ར་ཡ། ཨ་ནི་ད་ཚ་བ་ཡོད་ཚ་བོ་འདུག་ཡ། རླུང་འཁོར་པར་ཕྱིན་བསྡད་ཡ། ད་རེས་ཕྱིན་བསྡད་ཡིན། ལྷོད་ལྷོད་ཕྱིན་ཡ། རེས་མ་ཕྱིན་སྔོན་ནས་ཡ་ངས་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ར། མཚམས་མ་བཞག་སྔོན་ནས་ང་ག་རེ་སྟོན་ཡིན་ལབ་ན། ད་རིང་ངེད་ཀྱི་ཤོ་པིང་ག་རེ་ག་རེ་བྱེད་འདུག་མི་འདུག་ཡ་རྣམ་པ་ཚོར་སྟོན་འོ་ར། ཡ་མ་དེ་རང་འདི་ར་ཡ་འདི་ཡང་། འདི་ངས་ང་འབྲས་སྤུངས་བློ་གསལ་གླིང་འགྲོ་སོང་ཡ། ཧོ་དེ་དུས་ངེད་ཀྱི་མོལ་ཆེན་པོ་དེ་རྩ་ལ་ག་ཉོས་ལབ་ན། སོ་མེ་དེ་གཅིག་ཉོས་ར། ཀོལ་གེ་ཊི་ནམ་རྒྱུན་ད་ང་བེད་སྤྱོད་བྱེད་ཀྱི་མེད་ཡ། ཡིན་ནའི་ང་ཀོལ་གེ་ཊི་ཉོ་ངེས་འགྲོ་ས་རེད་ཡ། ཨ་ནི། དེ་རྗེས་ལ་ཨ་ཅོར་ཞིག་ཉོས་ཡིན། ཨ་ཅོར་དཔེ་སྙིང་རྗེ་མོ་མཐོང་སོང་། གོང་ཁེ་བོ་ཆེ་ར་ཡ། དེ། ཨ་ཅོར་སྙིང་རྗེ་དྲགས། པིང་རེད་ཤག་ཀ་ལར་པིང་། ཀ་ལར་པིང་རེད་ཤག་སྒོར་མོ་220་ཡོད། ཁེ་བོ་རེད་ཤག་ཨ་ནི་ཅིག་ག་ཆུ་དེ་ཚོ་དཔེ་ཡག་པོ་འཇུ་ས་རེད་བསམ་བསམ་འགྲོ་ཞིག་འདུག་ཡ། འོ་དེ་ཅིག་ཉོས་ཡིན། ད་ང་ཡ་ཤོ་པིང་འགྲོ་ད་དམིགས་བསལ་འདི་ཕྱིན་མེད་ད་ལོ་ཡ། ཨ་ནི། དེ་རྗེས་ལ་ངེད་ཀྱིས་ཇི་ལེ་པི་ཉོས་པ་ལས། ཇི་ལེ་པི་ད་ང་དགའ་དྲགས་ཡ། སྒོར་མོ་50་ཉོ་ག་ཕྱིན་ད་ཨེ་འདི་མང་པོ་རག་འདུག་ཡ། མི་གཅིག་ར་ཨ་ནི་སྒོར་མོ་20་སྟེར་ད་ལེན་པ། སྒོར་མོ་20་ཨེ་འདི་མང་པོ་རག་ཤག་དེ་གཅིག་ཉོས། དེ་རྗེས་ལ་ཨ་ནི་དལ་བར་ག་ཅི་པེ་ར་སྐེ་རགས་ཆེན་པོ་དེ་དེ་གཅིག་ཉོས་ར། མི་ཐའི་དགའ་བོ་ཡ། ཉི་མ་སྔ་མོ་ནས་དགའ་བོ་དཔེ་ཡ། ཨ་ནི་ང་རེ་གུ་ལར་ཡུས་ཅ་པལ་ཅིག་ཉོས་ཡིན་པ་ཡ། ཅ་པལ་ཅིག་དགོས་ད་ང་ཨེ་འདི་སྣང་བ་ད་ཞི་ན་ཚོགས་འགྲོ་མ་སོང་ཡ། ཡིན་ན་བས་ད་ཉོས་བཞིན་ཡོད། ཨ་ནི་སའིཛ་དཔེ་བ་ར་བར་མ་རག་གི་རོ་ཅིག་ཡོད། གྱོན་དུས་ཡང་དེ་བདེ་བོ་རོ་ཞིག་འདུག་མ་ཤེས་ཡ། ཞེ་ད་ཨེ་འདི་ད་གནང་འགྲོ་མ་སོང་ནས་ངས་འདི་ཉོས་བཞིན་ཡོད། རེ་གུ་ལར་ཡུས་བྱས་ཤིག་སྒོར་མོ་500་དེ་ཡིན་དེ་ལ་ཡ། ང་རེ་གུ་ལར་ཡུས་བྱས་ཡིན་པ་འོ་དེ། ད་འདི་ཡ་མ་རྫོགས་པ་དེ་གྱོན་དེ་ད་སྒོར་མོ་500་སྟེར་ཚར་ར། མ་གྱོན་རང་གྱོན་ར་ཡ་འོ་དེ། ཨེ་འདི་རོ་ཅིག་རེད། ད་རིང་གི་ཤོ་པིང་འོ་འདི་འདི་རོ་ཅིག་རེད་ཤག་ད་ཚ་བ་དཔེ་ཚ་སོང་ཡ། ད་ང་ད་ལྟ་ལྷོད་ལྷོད་ཕྱིན་དེ་ར་ཨ་ནི་ཏིས་ཉ་ཨ་ནི་བྱས་དགོང་དག་ཨ་ནི་ང་ལྷག་དཀར་ལ་འགྲོ་ཡ་ར། ལགས་སོ། ཨ་ནི་ལྷན་རྒྱས་ཚོ་ཚང་མ་ཨ་ནི་སྐུ་གཟུགས་སྡུག་ཅག་གནང་རོགས་གྱིས་ལབ་ཡ་ར། ཨ་ནི་གལ་སྲིད་ངའི་ཡ་བརྙན་ཐུང་འདི་ཐེངས་མ་དང་པོ་བལྟས་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། གནང་བ་འགྲོ་ན་གནང་མ་རོགས་ན་ག་ཡ་མ་རེད་ཡ། འོ་འདི་འདི་རེད། ཨ་ནི་ད་ལྟ་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། བའི་བའི། ད་དེ་ང་མིག་ཚང་མ་གཉིད་ཤི་ཡ། ད་ཉལ་ཡིན། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།